རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་དེ་རིང་ང་རང་ཚོའི་བོད་པའི་གཞོན་སྐྱེས་དང་དཔེ་ཀློག་གི་འདོན་ཐེངས་17པ་དེ་ཆགས་བསྡད་ཡོད། དེ་རིང་ང་རང་ཚོ་གི་གཏམ་བཤད་པ་ཝཱ་ར་ཎ་སིའི་གཙུག་ལག་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་ཀྱི་སློབ་དཔོན་འཇམ་དབྱངས་དོན་གྲུབ་ལགས་ཆགས་བསྡད་ཡོད། ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་ང་རང་ཚོའི་བརྙན་ཐུང་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚོས་མཁྱེན་རྟོགས་ཀྱི་སླད་དུ་ཁོ་རང་གི་མི་ཚེའི་ལོ་རྒྱུས་སྙིང་བསྡུས་ཙམ་ཞུ་བ་ཡིན་ན། ཁོ་རང་ལྟ་བུ་ཆ་མཚོན་པ་ཡིན་ན། བོད་ནང་ལོགས་ལ་ལོ་9རིང་ཙམ་ལ་སློབ་སྦྱོང་བྱས་ནས། ཕྱིས་སུ་སུད་སི་བོད་ཕྲུག་ཁྱིམ་སྡེ་ནང་ལོ་4རིང་སློབ་སྦྱོང་གནང་ཤག་དེའི་རྗེས་ལ་2010ནས་17བར་དུ་དེ་ལྟ་ཝཱ་ར་ཎ་སི་གཙུག་ལག་མཐོ་རིམ་སློབ་གཉེར་ཁང་ནང་ལོགས་ནས་རིག་གནས་རབ་འབྱམས་པ་ཡོད་ར། བསྟན་བཅོས་རབ་འབྱམས་པ་ཨང་རིམ་དང་པོ་སོན་ཐུབ་པ་བྱུང་འདུག་ད་ལྟའི་ཆ་ལ་ཁོ་རང་གིས་དེ་དག་ལོ་རྒྱུས་སློབ་དཔོན་གནང་དང་གནང་མུས་དང་གཅིག་ལྕོགས་ད་ས་གནས་ཀྱི་དངོས་གཉེར་བ་གནང་དང་གནང་མུས་ཆགས་བསྡད་འདུག་ཞུ་ཡ་ཡིན། ད་དེ་རིང་ཁོ་རང་གི་ལོ་རྒྱུས་མདོ་ཙམ་དེ་ག་ཙམ་བྱས། ད་ང་རང་ཚོ་དེ་རིང་གི་གླེང་སློང་བྱེད་ཡས་ཀྱི་སྤྱིར་བཏང་ང་རང་ཚོ་གི་ད་དཔེ་དེབ་གཅིག་གི་ཐོག་ལ་གླེང་སློང་། དཔེ་དེབ་དེ་ག་རེ་རེད་ཞུ་བ་ཡིན་ན། ང་རང་ཚོ་གི་ལོ་རྒྱུས་ཀྱི་གཏམ་ལ་དཔྱད་པ་ལབ་ཞུ་ར། འདིའི་ཐོག་ལ་ཆགས་བསྡད་དགོས་རེད། ད་ང་རང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་ཆགས་བསྡད་དགོས་ཞུ་ཡ་ཡིན། ད་ང་རང་གི་ད་དྲི་བ་དང་པོ་དེ་ག་རེ་ཆགས་བསྡད་དགོས་ཞུ་བ་ཡིན་ན། ང་རང་ཚོ་གི་སྤྱིར་བཏང་ལོ་རྒྱུས་ལབ་ཅིག་ལ་ལྟ་སྟངས་ཅིག་ལོ་རྒྱུས་ལབ་དེ་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་དང་། སྤྱིར་བཏང་ང་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ལོ་རྒྱུས་ལབ་དེ་ང་རང་ཚོས་ལྟ་ཀློག་བྱེད་ཡ་ཅིག་ལ་སློབ་སྦྱོང་བྱེད་ཡ་དང་སྦྱང་བཤད་བྱེད་དགོས་པའི་རྒྱུ་མཚན་ག་རེ་བྱས་ནས་གལ་ཆེན་པོ་མཐོང་གི་ཡོད་ན། ལགས་འོང་། དེ་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་དུས་ཚོད་ཞུས་སྐར་མ་ག་ཚོད་རེད། སྐར་མ་15ར་ལ། ལགས་འོང་། སྐར་མ་15། ལགས་སོ་ལགས་སོ། ལགས་འོང་། ད་དེ་དྲི་བ་དང་པོ་དེ་འདི་རེད་ཤག་ང་ཚོ་ལོ་རྒྱུས་རིག་པ་ལ་ཡ་སློབ་གཉེར་ག་འདྲས་ག་རེ་ཞུ་ད་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་རེད་ཞུ་མཁན་དེ་རེད། ད་ལྷག་པར་དུ་ང་ཚོ་དམིགས་བསལ་ད་ཚོ་བོད་མི་གཅིག་ཡིན་པའི་ཆ་ནས་ཨ་ནི་ལོ་རྒྱུས་ལ་ཡ་སློབ་སྦྱོང་བྱེད་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ཡིན་མིན། ད་དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་ཆ་ནས་ཞུས་པ་ཡིན་ན་ལོ་རྒྱུས་ཟེར་འདི་ཤེས་དགོས་ཡ་ཞེ་དྲག་གལ་ཆེན་པོ་ཡིན་ཆགས་བསྡད་ཡོད་ས་རེད། ང་རང་ཚོ་གཅིག་གིས་ཚན་རིག་སྦྱངས་པ་ལ་ཡིན་པ་ནི་ཨང་རྩིས་སྦྱོང་དགོས་ཡ་དེ་སྔོན་དུ་འགྲོ་དགོས་པ་ནང་བཞིན་བྱས་བྱས། སྤྱིར་བཏང་ཤེས་བྱའི་གནས་ག་འདྲས་ཅིག་དང་ག་འདྲས་ཅིག་ཡིན་པ་ནི་དེའི་ལོ་རྒྱུས། ད་ལོ་རྒྱུས་ཟེར་ན་བྱུང་བ་བཤད་ཀྱི་ཡོད་རེད་བ། དེ་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད། ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ལྟ་བུ་ལ་ཆ་བཞག་ན་ད་ལྟ་རླངས་ཀྱི་པོ་ཏི་བསེ་རུ་དེ་ཚོ་ནང་ལ་གསུངས་འདུག་བ། ལར་སྐྱེས་པའི་མི་གིས་ཨ་ནི་སོ་སོ་རང་ཉིད་ཀྱི་ག་རེ་ཞུ་བ་ད་ཅིག་གི་སྐྱེ་རྒྱུད་མ་ཤེས་པ་ཡིན་པ་ནི་ཨ་ནི་ནག་ཁུང་གི་སྤྲེའུ་དང་འདྲ་པོ་ཡོད་རེད། ད་ག་ནང་བཞིན་པའི་ཅིག་གི་མི་རང་གི་ཆོ་འབྲང་མ་ཤེས་པ་ཡིན་པ་ཡིན་ན་ཨ་ནི་གཡུ་འབྲུག་ཟོལ་མ་དང་འདྲ་པོ་ཡོད་རེད། ད་ག་ནང་བཞིན་ཡབ་མེས་ཀྱི་ཆེ་ཚང་ཡིག་ཚང་དེ་ཚོ་མ་ཤེས་པ་ཡིན་པ་ཡིན་ན་ཨ་ནི་རྦད་དེ་མི་འབྲུག་ཡས་བོར་དང་འདྲ་ཟེར་དེ་འདྲའི་བཀའ་མོལ་གསུངས་གནང་འདུག་བ། དེ་འདྲ་ཡིན་པ་སོང་ཙང་ལོ་རྒྱུས་ཟེར་འདི་ད་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་ས་རེད། ད་དངོས་པོ་ག་འདྲས་ཅིག་ལ་ཡིན་པ་ནི་ཁོ་བྱུང་བ་བཤད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ད་ནི་ལོ་རྒྱུས་རིག་པ་དང་ལྷག་པར་དུ་ཡང་ང་ཚོ་ད་ད་ལྟའི་ཆ་ལ་ཡིན་ན་ད་ང་རང་ཚོ་བོད་པའི་གཞོན་སྐྱེས་འདྲ་པོ་ཆ་བཞག་ན་ད་ལོ་རྒྱུས་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན་ང་ཚོ་ལོ་རྒྱུས་ཟེར་འདི་སྦྱངས་བྱས་ག་རེ་བྱས་ན་སྔས་མ་གི་ལོ་རྒྱུས་ནང་ལ་ལས་སྐྱོན་ག་རེ་ཤོར་འདུག་གས། བར་ཆད་ག་རེ་འཕྲད་འདུག་གས། ནོར་འཁྲུལ་ག་རེ་ཤོར་འདུག་གས། འདི་ལ་བལྟས་བྱས་ལོ་རྒྱུས་ཀྱི་བསླབ་བྱ་བླངས་བྱས་ཨ་ནི་མ་འོངས་པ་ལ་ང་ཚོ་ཁ་ཕྱོགས་གསར་པ་ཅིག་འཚོལ་ཡ་རེད་བ། ཨ་ལས་སྔས་མ་ལོ་རྒྱུས་ནང་ལ་སྐྱོན་འདི་འདྲ་ཤོར་ཤག་ད་འདི་བྱེད་རྒྱུ་མི་འདུག་བ་བསམ་བསམ་གྱི་ཚོར་བ་ཅིག་སླེབས་དགོས་རེད་བ། སྔས་མ་ལོ་རྒྱུས་ཧ་མ་གོ་ན་ཨ་ནི་མ་འོངས་པ་ལ་ཁ་ཕྱོགས་འདི་གསལ་པོ་ཁྱོན་ནས་ཡོད་མ་རེད། འདི་གཅིག་རེད། ལྷག་པར་དུ་ང་རང་ཚོ་ད་ཉེ་རབས་བོད་ཀྱི་ལོ་རྒྱུས་དང་ལྟ་བུ་ལ་ཆ་བཞག་ན་ད་རྦད་དེ་རྙོག་དྲ་ཞེ་པོ་ཆགས་ནས་ད་ང་རང་ཚོ་ད་ལྟའི་ཆ་ལ་ཡིན་ན་བོད་གཞིས་བྱེས་གཉིས་ཁ་གྱེས་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ཐབས་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ག་པ་ནས་ཤོར་འདུག་གས། ར། ནོར་འཁྲུལ་ག་པ་ནས་ཤོར་འདུག་གས། འདི་ང་ཚོ་ཤེས་རྟོགས་བྱེད་ཡ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོའི་ངོས་ནས་ཅིག་གི་ལོ་རྒྱུས་སློབ་སྦྱོང་བྱེད་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་ངས་འདི་ལ་ཡ་དམིགས་བསལ་ག་རེ་ཞུ་དགོས་ཟེར་ན་ལོ་རྒྱུས་དང་ལོ་རྒྱུས་རིག་པ་གཉིས་འདུག་ཟེར་ཡ་དབྱེ་བ་ཕྱེ་གི་ཡོད་རེད་བ། སྤྱིར་བཏང་ང་ཚོ་ལོ་རྒྱུས་ཟེར་འདི་ཤེས་དགོས་ཡ་གལ་ཆེན་པོ་རེད། ལྷག་པར་དུ་ཡང་ལོ་རྒྱུས་རིག་པ་ཤེས་དགོས་ཡ་དེ་དམིགས་བསལ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལོ་རྒྱུས་ཟེར་འདི་བྱུང་བ་རིག་པ་ཙམ་ཅིག་ལ་ང་ཚོ་བྱུང་བ་ཅིག་ལ་ཆ་བཞག་ད་སྔས་མ་གནས་ཚུལ་འདི་འདྲ་འདི་འདྲ་འདི་འདྲ་བྱུང་རེད། རྒྱལ་པོ་འདི་འདྲ་འདི་འདྲ་བྱུང་བ་རེད། ལོ་ཚིགས་འདི་འདྲ་ཅིག་གི་གནས་ཚུལ་འདི་འདྲ་བྱུང་བ་རེད་ཟེར་ཡ་ཙམ་ཅིག་མ་གཏོགས་ཡོད་མ་རེད། ད་ཡིན་ན་ལོ་རྒྱུས་རིག་པ་ཟེར་སྦྱང་དགོས་དེ་ཞེ་དྲག་གལ་ཆེན་པོ་ཆགས་ཡོད་རེད། དེ་དེང་སང་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ་ལོ་རྒྱུས་རིག་པའི་དེ་ག་རེ་ཞུ་དགོས་རེད་ད། སློབ་ཚན་ཚོ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད་བ། དེ་ཡིན་དུས་ད་ལོ་རྒྱུས་རིག་པ་ཟེར་སྦྱངས་པ་ཡིན་ན་སྔས་མ་གནས་ཚུལ་དེ་བྱུང་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་རེད། འོ་དེ་ཤེས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གནས་སྟངས་ག་འདྲ་ཅིག་འོག་ལ་གནས་ཚུལ་དེ་ཆགས་འདུག་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་ར། ད་ལོ་རྒྱུས་ད་ཚང་མས་བཤད་ཤེས་ཀྱི་ཡོད་ར། ད་སྒྲུང་འདྲ་བོ་བཤད་ཤེས་ཀྱི་ཡོད་ར། སྲོང་བཙན་སྒམ་པོ་617ལ་འཁྲུངས་པ་རེད། ཨ་ནི་དེ་ནས་རྦད་དེ་བོད་ཚང་མ་ལོག་ག་རེ་ཞུ་གཅིག་གྱུར་བཟོས་པ་རེད། ད་དེ་འདྲ་ཡིན་པ་ད་ང་ཚོས་ག་རེ་ཤེས་དགོས་རེད་ཟེར་ན། ག་འདྲས་བྱས་ནས་བོད་གཅིག་གྱུར་བཟོས་འདུག་གས། གནས་སྟངས་ག་འདྲས་ཅིག་གི་འོག་ལ་ཡ་ཨ་ནི་བོད་གཅིག་གྱུར་ཆགས་འདུག་གས། སྐབས་དེ་དུས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་གནས་ཚུལ་ག་འདྲས་ཅིག་ཡིན་པ། སྐབས་དེ་དུས་ཙམ་ནས་བོད་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཅིག་པ། དེ་འདྲའི་ཡིན་པ་སོང་ཙང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་ག་རེ་ཞུ་དགོས་རེད། སྒྲིག་གཞི་ཟེར་ནས་འདྲ་འདུག་སྒྲོམ་གཞི་དེ་གའི་ཆ་ཚང་ལ་རྟོགས་ཐུབ་པའི་ངང་ནས་ཨ་ནི་རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ཏེ་གནས་སྟངས་ག་འདྲ་ཅིག་འོག་ནས་བྱུང་འདུག་འདི་ཤེས་རྟོགས་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་ཡིན་པ་སོང་ཙང་ངས་རྣམ་པ་ཚང་མ་ལོག་ལ་ཡ་དེ་ག་རེ་ཞུ་ཡ་ཡིན་ཟེར་ན་བོད་ཀྱི་ལོ་རྒྱུས་རིག་པ་ལ་ཡ་སློབ་གཉེར་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཆགས་དགོས་ཡ་དགོས་པ་རྒྱུ་མཚན་དེ་འདྲ་ཅིག་རེད་ཞུ་གི་ཡོད། ལགས་འོང་། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་དྲི་བ་གཉིས་པ་དེ་ག་རེ་ཆགས་འདུག་ཞུ་བ་ཡིན་ན། ད་ང་རང་ཚོ་བོད་པའི་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་བོད་པའི་ལོ་རྒྱུས་དང་འབྲེལ་བའི་ཕྱག་དེབ་ཁ་ཤས་ངོ་སྤྲོད་གནང་བའི་ཐོག་ནས། དེ་ཚོ་ལ་མདོར་བསྡུས་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ་ལགས་སོ། ད་ངས་དེ་ཡ་ད་ལྟ་ལོ་རྒྱུས་དཔེ་དེབ་མང་པོ་ཅིག་ཡོད་རེད་ཡོད་རེད། ད་ཁག་གཉིས་ལ་འདུག་སེ་དབྱེ་བ་ཕྱེ་ནས་ཞུ་གི་ཡིན་རོ། དང་པོ་དེ་ང་དུས་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ད་ག་རེ་ཞུ་གི་རེད། ལོ་རྒྱུས་དཀྱུས་གཅིག་ལ་ཡ་བྲིས་རྒྱུ་དེ་འདྲ་ང་ཚོ་མང་པོ་ཅིག་ཡོད་རེད་རོ། ལོ་རྒྱུས་ད་ཆ་ཚང་ཤེས་ཡ་ཅིག་ད། ད་སྔས་མ་བོད་སིལ་བུ་ཆགས་པ་ནས་བྱས་བྱས་ད་ཉེ་རབས་ཀྱི་ལོ་རྒྱུས་བར་དུ་ཆ་ཚང་ལོ་སྟོན་ཡས་ཀྱི་དེབ་ཁ་ཤས་ཅིག་ཞུས། དེ་ནས་རིམ་པ་གཉིས་པ་འདི་ལ་ཡ་ད་དུས་སྐབས་སོ་སོ་སོ། སྲིད་འཛིན་དུས་སྐབས་སུ་ད་ང་ཚོ་ཡིན་པ་ནི་བོད་བཙན་པོའི་རྒྱལ་རབས། བོད་སིལ་བུའི་དུས་སྐབས། ཕག་གྲུ་ས་སྐྱ་ལ་སོགས་འདི་འདྲའི་གི་དུས་སྐབས་སོ་སོར་ཡང་དཔེ་དེབ་ག་རེ་ལྟ་དགོས་མིན་འདིའི་ཐོག་ལ་ཡང་ཅིག་མདོར་བསྡུས་ཞུ་ཡ་ཡིན་རོ། ད་བོད་པའི་ལོ་རྒྱུས་དཀྱུས་ཆ་ཚང་ལ་བསྟན་བཞག་པའི་དེབ་ད་ལྟ་ཕལ་ཆེར་ང་ཚོའི་ལག་པ་ལ་རག་ཡ་འདི་ཕལ་ཆེར་ད་རྒྱས་བསྡུས་ལ་མ་ལྟོས་པ་ལྔ་དྲུག་ཅིག་ཡོད་རེད་ད། འོ། དེ་ཡང་ག་རེ་ཟེར་ན་ད་དེ་གཅིག་རེད། ག་རེ་ཞུ་དགོས་ཟེར་ན། བོད་ནང་ནས་དེབ་ཁ་ཤས་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ནས་ད་འདི་གཅིག་པུ་གཅིག་པུ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་ནང་ནས་ལྟ་བུ་ལ་ཆ་བཞག་ན་ད་ལྟ་ཕྱག་དཔེ་ཚེ་བརྟན་ཕུན་ཚོགས་དང་ནོར་བྲང་ཨུ་རྒྱན་རྣམ་པ་གཉིས་ཀྱིས་ད་ལྟ་བརྩམས་བཞག་པའི་བོད་ཀྱི་ལོ་རྒྱུས་རགས་རིམ་གཡུ་ཡི་ཕྲེང་བ་ཟེར་ད་སྟོད་ཆ་སྨད་ཆ་བར་ཆ་དེབ་གསུམ་ཅིག་ཡོད་རེད། འདི་གཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་དེབ་དེ་ག་ལ་གང་འཚམ་ཡག་པོ་ཡག་ཐག་ཆོད་ཡོད་རེད། ད་འདི་ནང་ལ་ཆ་ཚང་གཅིག་བཏོན་ཡོད་རེད། ད་ག་ནང་བཞིན་པའི་གཅིག་གི་ཐུབ་བསྟན་ཕུན་ཚོགས་ལགས་བརྩམས་བཞག་ཀྱོག་གི་ད་ལྟ་བོད་ཀྱི་ལོ་རྒྱུས་གཅེས་དོན་པད་མ་རཱ་གའི་ལྡེ་མིག་ཟེར་ཡང་དེབ་སྟོད་ཆ་དེ་དང་སྨད་ཆ་གཉིས་ཡོད་རེད། དེ་གཅིག་གཟིགས་ཐུབ་ན་ཡག་པོ་ཡོད་རེད། ད་ག་ནང་བཞིན་པའི་དེ་ད་རྒྱས་པོ་རང་ཡོད་མ་རེད་མ་གཏོགས་གཅིག་དུང་དཀར་བློ་བཟང་འཕྲིན་ལས་ཀྱིས་བརྩམས་བཞག་པའི་ད་ལྟ་ཆོས་སྲིད་ཟུང་འབྲེལ་དེ་ག་ལ་གང་འཚམ་གཅིག་ཡོད་རེད། དེ་ནས་ཤར་ཡུལ་ཕུན་ཚོགས་ཚེ་རིང་གིས་བརྩམས་བཞག་པའི་ད་ལྟ་དེབ་ཐེར་ཀུན་གསལ་མེ་ལོང་ཟེར་དེབ་ཀྲབ་ཀྲབ་ཅིག་ཡོད་རེད། ད་དེབ་གཅིག་རང་རེད། འོ་འདི་ཡང་ག་ལ་གང་འཚམ་ཡག་པོ་ཡོད་རེད། དེ་གཅིག་རེད། ད་དེ་ནས་ང་རང་ཚོ་བཙན་བྱོལ་ནང་ལ་ལྟ་བུར་ཆ་བཞག་ན་ད་སྐུ་ངོ་ཞྭ་སྒབ་པས་བརྩམས་བཞག་ཀྱོག་གི་བོད་ཀྱི་སྲིད་དོན་རྒྱལ་རབས་འདི་གཅིག་པུ་ཆགས་བསྡད་ཡོད་རེད། འོ་ད་དེབ་འདི་གས་ག་རེ་ཟེར་ན་ཅིག་རྒྱས་བསྡུས་ལ་མ་ལྟོས་པའི་བོད་སིལ་བུ་ཆགས་པ་ནས་བྱས་བྱས་ཉེ་རབས་ཀྱི་ལོ་རྒྱུས་ཆ་ཚང་ང་ཅིག་གང་ལྟར་དཀྱུས་གཅིག་ལ་ཡ་བསྟན་བཞག་ཀྱོག་གི་ལོ་རྒྱུས་ཀྱི་དཔེ་དེབ་ཆགས་བསྡད་ཡོད་རེད། འོ་དེ་གཅིག་འདི་གས་གཅིག་གཟིགས་ཐུབ་ན་ཡག་པོ་གཅིག་ཡོད་རེད། དེ་གཅིག་རེད། ད་དེ་ནས་ང་རང་ཚོ་བོད་ཀྱི་ད་སྲིད་འཛིན་དུས་སྐབས་མི་འདྲ་མི་འདྲ་མང་པོ་བྱུང་ཡོད་ར། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་བོད་བཙན་པོའི་རྒྱལ་རབས་ཀྱི་ད་ཅིག་གི་ག་རེ་ཞུ་གི་རེད། ལོ་རྒྱུས་སྐོར་ལ་ལྟ་དགོས་སོང་ན་དམིགས་བསལ་གྱི་དེབ་ག་རེ་ལྟ་དགོས་ཞུས་པ་ཡིན་པ་ཡིན་ན། ད་ལྟ་དེ་ཕྱག་དཔེ་ཚེ་བརྟན་ཕུན་ཚོགས་དང་ནོར་བྲང་ཨུ་རྒྱན་གྱི་ད་གཡུ་ཡི་ཕྲེང་བ་སྟོད་ཆ་ཅིག་ཡོད་རེད། འོ་དེ་ཡག་པོ་རེད་ད། སྟོད་ཆ་དེ་ཧང་སང་ཡ་ཡག་པོ་རེད་ད། དེ་ནས་སྨད་ཆ་དེ་ཚོ་ད་རྒྱ་ནག་གུང་ཁྲན་ཏང་འོག་ལ་ཡ་བྲིས་པ་སོང་ཙང་ད་ཅིག་གི་སྐུ་ལས་ཁག་པོ་ཅིག་འོག་ལ་བྲིས་ཡོད་པ་སོང་ཙང་ད་ཞེ་དྲག་ཞེ་དྲག་ཡོད་མ་རེད། ཡིན་པ་ནི་སྟོད་ཆ་ཧ་ལས་པ་ཡག་པོ་ཡོད་རེད། དེ་གཅིག་རེད། དེ་ནས་ད་ལྟ་ང་རང་ཚོ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གིས་ད་ལྟ་རྩོམ་སྒྲིག་གནང་བཞག་པའི་བོད་བཙན་པོའི་རྒྱལ་རབས་དེབ་མཐུག་པོ་འདུག་དེ་ཧ་ལས་པ་ཡག་པོ་ཡོད་རེད། བོད་བཙན་པོའི་རྒྱལ་རབས་ལྟ་ག་བྱུང་ན་ད་དེབ་དེ་ངེས་པར་དུ་ཅིག་ལྟ་ག་རེད། ད་ག་ནང་བཞིན་པའི་ཨ་ནི་གཅིག་གིས་ད་གྲ་རྒྱས་པོ་དང་ཆ་ཚང་ཅིག་ཡོད་མ་རེད་མ་གཏོགས་པའི་ང་རང་ཚོ་དགེ་འདུན་ཆོས་འཕེལ་ལགས་བརྩམས་བཞག་པའི་ད་ལྟ་དེབ་ཐེར་དཀར་པོ་དེ་ཞེ་དྲག་ཡག་པོ་ཡོད་རེད། དེ་གཅིག་རེད། དེ་ནས་ད་ལྟ་ཐང་རྒྱལ་རབས་སྐབས་ལ་ཡིན་པ་ཡིན་ན་ང་ཚོ་ཐང་རྒྱལ་རབས་ཀྱི་ཐང་ཡིག་གསར་པ་དང་རྙིང་པ་ད་སྤྱིར་བཏང་རྒྱ་ཡིག་ཐོག་ནས་ཡོད་རེད། ཨ་ནི་དེ་ནས་ཚུར་སྔས་མ་དཔལ་དོན་གྲུབ་རྒྱལ་གྱིས་བསྒྱུར་གནང་བའི་དཔེ་དེབ་ཅིག་འདི་གས་གཅིག་གཟིགས་པ་ཡིན་པ་ན་བོད་བཙན་པོའི་རྒྱལ་རབས་ཀྱི་གནས་ཚུལ་ག་འདྲས་ཅིག་མེད་ཅིག་ག་ལ་གང་འཚམ་ཅིག་རོབ་ཙམ་ཅིག་གོ་ཚུད་ཀྱི་རེད། གཅིག་འདི་གཅིག་རེད། དེ་ནས་ང་ཚོ་བོད་སིལ་བུ་ལ་འཐོར་བ་རེད། ད་བོད་སིལ་བུ་ལ་འཐོར་ཚར་རེད་རྗེས་ལ་ཡ་ང་རང་ཚོ་ལ་ཡ་ད་བོད་སིལ་བུའི་སྐབས་ཀྱི་ད་ལྟ་གཅིག་གི་དེབ་གཅིག་ཕལ་ཆེར་གཅིག་མ་གཏོགས་ཡོད་མ་རེད། ནོར་བྲང་ཨུ་རྒྱན་ལགས་བརྩམས་བཞག་ཀྱོག་གི་བོད་སིལ་བུའི་བྱུང་བ་བརྗོད་པ་ཤེལ་དཀར་མེ་ལོང་ཟེར་ཤེལ་དཀར་ཕྲེང་བ་ཟེར་ཅིག་འོ་འདི་གཅིག་པུ་འདྲ་པོ་ཅིག་རེད། དེ་གཅིག་རེད། ད་དེ་ནས་ང་རང་ཚོ་བོད་སིལ་བུར་འཐོར་དེའི་རྗེས་ལ་ཡང་ས་སྐྱ་གི་དབང་བསྒྱུར་བྱས་པ་རེད་བ། དེ་འདྲ་ཡིན་དུས་ས་སྐྱའི་དུས་རབས་སྐབས་ཀྱི་ད་ཡག་ཤོས་དེ་ཚོ་ད་ས་སྐྱ་རང་གི་ས་སྐྱའི་གདུང་རབས་རིན་ཆེན་བང་མཛོད་དང་ད་ག་ནང་བཞིན་སྟག་ཚང་རྫོང་པ་དཔལ་འབྱོར་གྱིས་བརྩམས་བཞག་པའི་རྒྱ་བོད་ཡིག་ཚང་ཆེན་པོ་དཔེ་དེབ་འདི་གཉིས་གཉིས་གཟིགས་པ་ཡིན་པ་ཡིན་ན་ས་སྐྱའི་དུས་རབས་སྐབས་ཀྱི་ད་གནས་ཚུལ་ག་ལ་གང་འཚམ་ཅིག་གོ་ཚུད་ཀྱི་རེད། ད་དེ་ནས་ང་རང་ཚོ་དེ་ནས་མ་ད་ཕག་གྲུ་རིན་སྤུངས་གཙང་པ་ཟེར་འདུག་ཟེར་ཡ་སྲིད་འཛིན་གསུམ་བྱུང་བ་རེད། དེ་དེའི་བར་གྱི་ད་དེ་རྗེས་ལ་ཡ་ག་རེ་ཞུ་ན་ད་ལྟ་ཏེ་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་བརྩམས་གནང་པའི་ད་ཅིག་གི་ག་རེ་ཞུ་རེད། ཨ་ནི་ཁོ་རང་གི་བཀའ་ཆེམས་མཐོང་བ་དོན་ལྡན་ཞུ་མཁན་ཅིག་ཡོད་རེད། ད་ནང་བཞིན་པཎ་ཆེན་བསོད་ནམས་གྲགས་པའི་དེབ་ཐེར་དམར་པོ། ད་ནང་བཞིན་པའི་རླངས་ཀྱི་པོ་ཏི་བསེ་རུ་ལ་སོགས་པ་དཔེ་དེབ་འདི་གས་ཅིག་གཟིགས་པ་ཡིན་ན་ག་ལ་གང་འཚམ་ཅིག་ཡག་པོ་རེད། ད་ག་ནང་བཞིན་འདི་མཉམ་དུ་ལ་ཡ་ང་རང་ཚོ་ད་བོན་གྱི་ལོ་རྒྱུས་ཡིག་ཆ་མང་པོ་ཡོད་རེད། རྒྱལ་རབས་བོན་གྱི་འབྱུང་གནས་ཟེར་ལ་སོགས་པ་དང་། ད་ག་ནང་བཞིན་སྲིད་པ་རྒྱུད་ཀྱི་ཁ་བྱང་ཟེར་ལ་སོགས་པ་འདི་འདྲའི་གི་དཔེ་ཆ་འདི་གས་ཡང་ཧང་སང་ཡ་ཡག་པོ་ཡོད་རེད། ཡས་གཅིག་བྱས། ད་དེ་ནས་མར་སླེབས་ནས་ང་ཚོ་དགའ་ལྡན་ཕོ་བྲང་དུས་སྐབས་སླེབས་ཀྱི་ཡོད་རེད་བ། ད་དགའ་ལྡན་ཕོ་བྲང་དུས་སྐབས་ལ་ནང་ལོགས་ལ་ཡིན་པ་ཡིན་ན། ད་ལྟ་སྐབས་དེ་དུས་གོང་ས་ལྔ་པ་ཆེན་པོ་རང་གིས་བརྩམས་བཞག་ཡོད་ཀྱི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ད། སྟོད་ཆ་སྨད་ཆ་བར་ཆ་པོད་གསུམ་ཡོད་རེད། དེ་ཧང་ལས་པ་ཡག་པོ་ཡོད་རེད། ད་ག་ནང་བཞིན་པའི་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཡག་པོ་ཅིག་གཟིགས་དགོས་ཡོད་པ་ཡིན་ན་ད་ལྟ་ང་ཚོ་སྲིད་དོན་རྒྱལ་རབས་སྨད་ཆ་དེ་ཧ་ལས་པ་ཡག་པོ་རེད། ད་སྲིད་དོན་རྒྱལ་རབས་དེ་སྐུ་ངོ་ཞྭ་སྒབ་པའི་སྐབས་དེ་དུས་ད་ནས་ད་སྐབས་དེ་དུས་ཡིག་ཆ་ཡི་ཧང་སང་ཡ་ཡག་པོ་རག་ཡོད་རེད་ལ། སྐབས་དེ་དུས་སྐུ་ངོ་ཞྭ་སྒབ་པ་ཁོ་རང་བོད་གཞུང་གི་ད་ག་རེ་ཟེར་ན་གཞུང་ཞབས་པ་ཡིན་པ་སོང་ཙང་དེའི་ཐོག་ལ་ཐུགས་རྒྱུས་ཡག་པོ་ཞེ་དྲག་རེད། བྱས་ཙང་དགའ་ལྡན་ཕོ་བྲང་གི་དེབ་གཟིགས་དགོས་བྱུང་བ་ཡིན་ན་ག་ད་སྲིད་དོན་རྒྱལ་རབས་སྨད་ཆ་དེ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་པའི་ད་ང་རང་ཚོ་ད་ལྟ་ཉེ་རབས་བོད་ཀྱི་ལོ་རྒྱུས་ད་ལྟ་བུ་ལ་ཆ་བཞག་ན་ད་ལྟ་གོལ་སི་ཊེན་གྱིས་བརྩམས་བཞག་ཡོད་དེབ་མང་པོ་ཡོད་རེད། ད་འདི་ཤེལ་དཀར་གླིང་པ་ལགས་ག་ད་བོད་ལ་བསྒྱུར་གནང་སོང་ང་། དེབ་དང་པོ་འདི་བསྒྱུར་གནང་གྲུབ་པ་རེད། ད་གཉིས་པ་འདི་མགྱོགས་པོ་ཐོན་འགྲོ་ཡོད་རེད། འོ་དེ་ཚོ་ཡིན། ད་ག་ནང་བཞིན་པའི་ང་རང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་བཏོན་བཞག་རྒྱུ་ངག་རྒྱུན་ལོ་རྒྱུས་ལ་སོགས་པ་དེ་ཚོ་ཡི་ཧ་ལས་པ་ཅིག་ཡག་པོ་ཡོད། འོ་འདི་གས་ཅིག་གཟིགས་པ་ཡིན་ན་ད་ལྟའི་རང་གི་དུས་སྐབས་འདི་གས་ད་ག་ལ་གང་འཚམ་ཞིག་གསལ་པོ་ཆགས་འགྲོ་གི་རེད། ད་ག་ནང་བཞིན་པའི་ཅིག་གི་སྐབས་དེ་དུས་ཙམ་ནས་ང་ཚོ་བོད་ནང་ལོགས་ལ་ཡ་བཞུགས་མཁན་གྱི་དབྱིན་ཇིའི་མི་སྣ་དེ་འདྲ་བྱུང་ཡོད་རེད། རི་ཅར་སན་ཟེར་དེ་འདྲ་ལ་སོགས་པ་དང་ཅར་ལི་སི་བེལ་ཁོང་ཚོས་བརྩམས་བཞག་པའི་ད་ལྟ་ཅིག་གི The Tibet and Its History ཟེར་ལ་སོགས་པ་དང་། Tibet and Its Present ཟེར་ལ་སོགས། Tibet Past and Present ཟེར་ལ་སོགས་དེ་འདྲའི་གི་དེབ་དེ་འདྲ་མང་པོ་ཞིག་བརྩམས་གནང་ཡོད། ད་ནང་བཞིན་པའི་ཚེ་རིང་ཤཱཀྱ་ལགས་ཀྱིས་ད་ལྟ་The Dragon in the Land of Snow ཟེར་ལ་སོགས་དེ་གས་ཅིག་གཟིགས་པ་ཡིན་པ་ཡིན་ན་ཉེ་རབས་ཀྱི་བོད་ཀྱི་ལོ་རྒྱུས་ལ་ཧ་ལས་པ་ཅིག་གི་ཐུགས་ཕན་ཅིག་གསོས་ཀྱི་རེད། དེ་ནས་ང་རང་ཚོ་ད་59ལོ་ནས་བཙན་བྱོལ་ཆགས་ནས་ད་བཙན་བྱོལ་ནང་གི་གནས་ཚུལ་དེ་ཚོ་ད་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་གི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་ལ་སོགས་པ་དང་། ཨ་ནི་ད་ལྟ་ཕྱི་ཡུལ་གྱི་རང་དབང་ཟེར་ལ་སོགས་པ་དང་། ཨ་ནི་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་མི་ཚེ་བྱུང་བ་བརྗོད་པ་ལ་སོགས་པ་འདི་གས་ཀྱི་དེབ་འདི་གས་ཅིག་ཧང་སང་ཡག་གི་ཡག་པོ་ཅིག་ཡོད་རེད། དེ་ནས་ད་ལྟ་ཉེ་ཆར་རང་ད་ལྟ་ཕ་གི་ཡ་རྡ་རམ་ས་ལ་ལ་ཡ་ད་ལྟ་དེ་དེབ་ཅིག་དབུ་འབྱེད་གནང་སོང་། འོ་དེ་ཡ་ཡག་པོ་ཞེ་དྲག་ཡོད་རེད། འོ་ད་དཔེ་དེབ་འདི་གས་ལ་ཅིག་གཟིགས་པ་ཡིན་པ་ནས་བོད་ཀྱི་ལོ་རྒྱུས་ད་ཅིག་སྤྱི་ཡོངས་ཀྱི་ཅིག་ག་ལ་གང་འཚམ་ཅིག་རོབ་གསལ་ཅིག་རྟོགས་ཐུབ་ཡག་གི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་གཞན་པ་ཅིག་ང་ག་རེ་ཞུ་དགོས་བསམ་སོང་ལབ་ན། ང་རང་ཚོ་གི་བོད་པའི་ལོ་རྒྱུས་ལ་ལྟ་ཀློག་བྱེད་པའི་སྐབས་ལ་སྦྱང་བཤད་བྱེད་པ་སློབ་སྦྱོང་ག་འདྲས་བྱེད་དགོས་ལབ་ཞུ་ར། དེའི་ཐོག་ལ་ཆགས་བསྡད་ཀྱི་ཡོད། བོད་པའི་ལོ་རྒྱུས་ལ། ཨ་ལས་ལགས། ལགས་སོ་ལགས་སོ། ད་ལོ་རྒྱུས་སློབ་གཉེར་བྱེད་འོ་དེ་ད་ག་ཟེ་ཡང་ཅིག་གི་ག་རེ་ཞུ་དགོས་རེད། རིག་ཚན་གཞན་དག་དང་ཏོག་ཙམ་ཡང་ལོགས་ཀ་འདྲ་བོ་ཆགས་བསྡད་ཡོད་རེད། ང་རང་ཚོ་ཅིག་ཚགས་པར་ཀློག་པ་ནང་བཞིན་བྱས་བྱས་ལོ་རྒྱུས་ཀློག་པ་ཡིན་ན་ཅིག་གི་གྲོགས་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་པ་སོང་ད་ངས་དེ་རྣམ་པ་ཁག་ལྔ་ཙམ་ཞུ་ཡ་ཡིན་ར། ལོ་རྒྱུས་སློབ་གཉེར་བྱེད་པའི་སྐབས་ལ་ཡ་ག་འདྲས་བྱེད་དགོས་རེད། རྣམ་པ་ཚོས་དོ་སྣང་ག་འདྲས་ཅིག་སྤྲད་དགོས་རེད་ཟེར་འདིའི་ཐོག་ལ་ཡ་ཁག་གསུམ་ཙམ་ཞུ་ཡ་ཡིན། ཁག་ལྔ་ཙམ་ཞུ་ཡ་ཡིན་ར། དང་པོ་དེ་ལོ་རྒྱུས་བྲིས་མཁན་གྱི་ད་ལོ་རྒྱུས་དེབ་ག་འདྲས་ཅིག་ཀློག་པ་ཡིན་པ་ཡིན་ན། དང་པོ་དེ་ལ་ཡ་ལོ་རྒྱུས་བྲིས་མཁན་གྱི་རྩོམ་པ་པོ་དེའི་ལོ་རྒྱུས་རྒྱབ་ལྗོངས་དེ་རྟོགས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མི་དེ་ག་འདྲས་ཡིན་པ་ར། རྩོམ་པ་པོ་དེ་དངོས་གནས་དྲང་གནས་ཀྱི་ཅིག་གི་ཨེ་ཀ་ཌེ་མིག་ཐོག་ལ་འགྲོ་མཁན་ར། ཤེས་ཡོན་རང་གི་ཐོག་ལ་འགྲོ་མཁན་གྱི་མི་ཅིག་རེད་པས། ཡང་ཅིག་མིན་ན་ཅིག་ཡང་ཅིག་གི་ཆབ་སྲིད་པ་དེ་འདྲའི་ཐོག་ནས་ར། ཆབ་སྲིད་པ་བྱས་བྱས་རང་གི་ཁེ་ཕན་དང་ཡང་ཅིག་གི་གཞན་གྱི་ག་རེ་ཞུ་ད་བཙན་གནོན་ལ་སོགས་པ་དེ་འདྲའི་འོག་ཏུ་བྲིས་རྒྱུ་ག་རེ་ཡིན་མིན་དེ་ཅིག་བལྟ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ང་རང་ཚོ་ནམ་རྒྱུན་ཡིན་པ་ནས་ཅིག་གི་སབ་ཇེག་ཊི་བི་ཊི་དང་ཨོབ་ཇེག་ཊི་བི་ཊི་གཉིས་བཤད་ཀྱི་རེད། བྱས་ཙང་ག་དུས་ཡིན་པ་ཡིན་ནའི་ང་ཚོ་ཨོབ་ཇེག་ཊི་བི་ཊི་ནས་ལྟ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཀྱི་གནས་ཚུལ་དེ་ག་རེ་ཡིན་པ་དེ་ལ་ཡ་གཞིར་བཞག་ནས་ང་ཚོ་ག་རེ་བྱུང་བརྟག་དཔྱད་བྱེད་དགོས་ཡ་དེ་རེད་མ་གཏོགས། མི་དེ་ག་འདྲའི་ད་ཅིག་ཆབ་སྲིད་དང་གནས་སྟངས་མང་པོ་ཅིག་གི་ཐོག་ནས་བྲིས་ཡོད་རེད་བ། འགའ་ཤས་དཔེ་དེ་གཞུང་གི་བཙན་གནོན་འོག་ལ་བྲིས་ཡ་དེ་འདྲ་ལ་སོགས་པ་དང་། ད་ག་ནང་བཞིན་པའི་འགའ་ཤས་ཡང་སོ་སོ་རང་ཉིད་ཀྱི་ཆབ་སྲིད་ཁེ་ཕན་ལ་སོགས་པ་དེ་འདྲའི་དོན་ལ་བྲིས་རྒྱུ་དེ་འདྲ་དེ་མང་པོ་ཡོད་རེད། བྱས་ཙང་དང་པོ་དེ་ལ་རྩོམ་པ་པོའི་ལོ་རྒྱུས་དེ་བལྟ་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། རྩོམ་པ་པོ་དེ་ག་འདྲ་ཅིག་རེད་པས། དེ་གཅིག་གལ་ཆེན་པོ་རེད། གཉིས་པ་དེ་ཨ་ནི་ག་རེ་ཟེར་ན། དཔེ་དེབ་འདི་ད་རྩོམ་པ་པོ་འདིས་བྲིས་བཞག་ཀྱོག་གི་དཔེ་དེབ་ཁུངས་བཙན་པོ་ག་འདྲ་ཡིན་མིན། ད་མང་པོ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་བྱས་ཨ་ནི་ཆབ་སྲིད་ཀྱི་ཅིག་གི་ཁེ་ཕན་དང་རང་ཉིད་ཀྱི་ཁེ་ཕན་འདི་འདྲའི་དོན་དག་ལ་ཡ་བྲིས་བཞག་ཀྱོག་འདྲ་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ད་ནི་དཔེ་དེབ་འདི་ཁུངས་དག་པོ་ག་འདྲ་ཡིན་མིན། སྤྱིར་བཏང་ཆ་ནས་བྱས་པ་ཡིན་པ་ཡིན་ན་དཔེ་དེབ་འདི་འདི་ལ་ཡ་ད་ང་རང་ཚོ་ལོ་རྒྱུས་བྲིས་པ་ཡིན་པ་ཡིན་ན་ད་ག་སོ་སོའི་རྟོག་བཟོ་དང་ཚོར་བ་བྲིས་ཡ་ཡོད་མ་རེད་བ། དངོས་ཡོད་གནས་ཚུལ་བྲིས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ད་ནི་དངོས་ཡོད་གནས་ཚུལ་འདི་བྲིས་པའི་སྐབས་ལ་ཡ་དང་པོ་ཁྱོད་རང་ལ་ཡ་དེ་ག་རེ་དགོས་རེད། ད་སོར་སི་རེད་བ། དཔྱད་གཞི་ཡིག་ཆ། ང་རང་ཚོ་ལྟ་བུ་ལ་ང་རང་ཚོ་ད་ནམ་རྒྱུན་ལོ་རྒྱུས་དེ་འདྲའི་ག་རེ་ཞུ་རེད། སློབ་སྦྱོང་བྱེད་པ་དང་རྩོམ་དེ་བྲིས་པའི་སྐབས་ལ་ཡ་ང་ཚོ་འདི་བཤད་ཀྱི་རེད། ག་རེ་ཟེར་ན། པི་རའི་མ་རི་སོར་སི་དང་སེ་ཀེན་ཌ་རི་སོར་སི། དཔྱད་གཞིའི་ཡིག་ཆ་དང་པོ་དང་དཔྱད་གཞིའི་ཡིག་ཆ་གཉིས་པ། དཔྱད་གཞིའི་ཡིག་ཆ་དང་པོ་ཟེར་འདི་ག་རེ་ཟེར་ན་སྐབས་དེ་དུས་རང་གི་བྲིས་ཀྱོག་གི་མི་ར། དུས་སྐབས་དེའི་སྐབས་ལ་མི་ད་ག་རང་གི་བྲིས་ཀྱོག་གི་ཡིག་ཆ་དེ་ཚོ་རྩ་ཆེ་བརྩི་གི་རེད། ཁུངས་དག་པ་བརྩི་གི་རེད། ད་འདིའི་རྗེས་ལ་བྲིས་ཀྱོག་དེ་ཚོ་ནི་ཡང་ཅིག་ག་རེ་ཞུ་དགོས་རེད། ད་རིམ་པ་གཉིས་པ་བྱེད་ཀྱི་རེད། བྱས་ཙང་ཁོ་རང་གི་ལོ་རྒྱུས་ཀྱི་དཔེ་ཆ་ཅིག་བྲིས་ཡོད་པ་ནི་འདིའི་ནང་ལོགས་ལ་ཡང་དཔྱད་གཞིའི་ཡིག་ཆ་ག་རེ་ག་རེ་ག་རེ་བེད་སྤྱོད་བཏང་འདུག་གས། འདི་གས་བལྟ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དཔྱད་གཞིའི་ཡིག་ཆ་གལ་ཆེན་པོ་རེད། བྱས་ཙང་དཔྱད་གཞིའི་ཡིག་ཆ་ཡག་པོ་ཡོད་པ་ཡིན་ན་ཁྱོད་རང་གིས་བྲིས་པའི་ལོ་རྒྱུས་དེབ་དེ་དྲང་པོ་དྲང་བཞག་ཡོང་ཡ་ཡག་པོ་ཡོང་ཡ་དེ་ཨ་ནི་ཁོ་རང་རང་བཞིན་ཆགས་ཀྱི་རེད་བ། འོ་དེ་གཅིག་རེད། ད་ཕ་གིའི་ཡ་དཔྱད་གཞིའི་ཡིག་ཆ་ཡག་ཁྱོད་རང་བྲིས་ཁུངས་དག་པོ་གལ་ཆེ་བ་རེད། འོ་གཅིག་རེད། བྱས་ཙང་དཔྱད་གཞིའི་ཡིག་ཆ་འོ་དེ་གཅིག་ལྟ་ཡ་དེ་གལ་ཆེན་པོ་གཅིག་རེད། ད་དེ་ནས་གསུམ་པ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གཅིག་རེད། ང་རང་ཚོ་གཅིག་གི་བྱུང་བ་བཤད། བྱུང་བ་དེ་མི་ཚང་མས་བཤད་ཤེས་ཀྱི་རེད་བ། ད་ཡིན་པ་ཡིན་ནའི་གཅིག་སྔ་མ་སྔ་མ་འདི་འདྲ་བྱུང་གི་རེད། ལོ་དེ་འདྲ་གཅིག་སྒང་ལ་རྒྱལ་པོ་དེ་འདྲ་གཅིག་རྒྱལ་པོ་དེའི་སྒང་ལ་དམག་དེ་འདྲ་བརྒྱབ་པ་རེད་བཤད་ཤེས་ཀྱི་རེད། ཡིན་པ་ཡིན་ན་ཡང་དེའི་རྒྱབ་ལོགས་ཀྱི་གནས་ཚུལ་དེ་ལྟ་ཡ་དེ་གལ་ཆེན་པོ་རེད། རྒྱབ་ལྗོངས་གནས་ཚུལ། བེག་གྷ་རའུན་ཌི་བྱེད་ཡོད་ར། བྱས་ཙང་སྐབས་དེ་དུས་ད་ནི་གནས་ཚུལ་འདི་བྱུང་བའི་སྐབས་ལ་ཡ། རྐྱེན་ག་རེ་ག་རེ་འཕྲད་འདུག་གས། རྒྱུ་ག་རེ་ག་རེ་འཕྲད་འདུག་གས། འོ་འདི་གས་ལ་དཔེ་མི་སྲིད་པའི་དཔྱད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་59ལོ་ལ་ཡ་བོད་རང་བཙན་ཤོར་བ་རེད། ཤོར་བ་རེད་ཙམ་ཅིག་འགྲིག་མ་རེད་བ། ག་འདྲ་ཞིག་ཤོར་འདུག་གས། གནས་སྟངས་ག་འདྲ་ཅིག་ལ་བརྟེན་ནས་བསྟན་འདུག་གས། ཕྱི་ལོགས་ཀྱི་རྐྱེན་ག་རེ་འཕྲད་འདུག་གས། ནང་ལོགས་ཀྱི་རྐྱེན་ག་རེ་འཕྲད་འདུག་གས། དེ་གས་ལ་ཞིབ་ཅིང་ཕྲ་བའི་དཔྱད་ཞིབ་བྱས་བྱས་ཨ་ནི་ཨ་ལས་སྔོན་མ་གནས་སྟངས་འདི་འདྲས་ཅིག་བརྟེན་བྱས་བོད་ཤོར་འདུག་ག་ལབ་ཡ་ཅིག་ཡོད་རེད་བ། འོ་དེ་ང་ཚོ་རྟོགས་ཐུབ་ཀྱི་རེད། བྱས་ཙང་ག་རེ་ཟེར་ན་ལོ་རྒྱུས་ཀྱི་རྒྱབ་ལྗོངས་འཚོལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་མ་ཟད། ག་རེ་ཟེར་ན་བོད་ཀྱི་ལོ་རྒྱུས་རྟོགས་དགོས་པ་ཡིན་ན་ངས་ག་དུས་ནས་ཞུ་བསྡད་ཀྱི་རེད། བོད་ཀྱི་ལོ་རྒྱུས་རྟོགས་པ་ནི་བོད་པ་གཅིག་པུ་ལོ་རྒྱུས་སྦྱངས་ནས་སྤྱིར་བཏང་ཕུགས་འཕེར་ཡ་གལ་ཡོད་མ་རེད། ཁྱིམ་མཚེས་རྒྱལ་ཁབ་ཁག་གི་སྐབས་དུས་ཀྱི་གནས་སྟངས་ག་འདྲ་ཆགས་འདུག་གས། རེད་བ། སོག་པོའི་གནས་སྟངས་ག་འདྲ་ཆགས་འདུག་གས། རྒྱ་ནག་གི་གནས་སྟངས་ག་འདྲ་ཆགས་འདུག་གས། རྒྱ་གར་གྱི་གནས་སྟངས་ག་འདྲ་ཆགས་འདུག་གས། ཆ་ཚང་བོད་པའི་ཁྱིམ་མཚེས་རྒྱལ་ཁབ་ཆ་ཚང་གི་གནས་སྟངས་དེ་གས་རྟོགས་ཐུབ་པའི་སྒོ་ནས་ཨ་ནི་བོད་ཀྱི་ལོ་རྒྱུས་ལ་དཔྱད་པ་བྱས་ན་ད་གཞི་ནས་ཨ་ནི་ག་རེ་ཟེར་ན་ཁོ་འབྲས་བུ་སྨིན་པ་ཅིག་ཡོང་གི་རེད། འོ་འདི་གཅིག་ཞུ་ཡ་ཡིན། དེ་ནས་བཞི་པ་འདི་ལོ་རྒྱུས་སློབ་གཉེར་བྱེད་པ་ལ་ཡ་ད་འདི་གས་གལ་ཆེན་པོ་རེད། ནམ་རྒྱུན་ནས་ལབ་ཀྱི་རེད་ད། ས་གནས་དུས་ཚོད། མི་སྣ་རེད་བ། ས་གནས་ག་པ་ག་པ་བྱུང་འདུག་ཡ་ར། འོ་དེ་ནས་དུས་ཚོད་དེ་ག་དུས་ག་དུས་ག་དུས་བྱུང་འདུག་ཡ། དེ་ནས་དེའི་སྐབས་ལ་མི་སྣ་ག་རེ་ག་རེ་ག་རེ་བྱུང་འདུག་ཡ། འདི་གས་ཆ་ཚང་ལོག་ཅིག་ད་ལོ་རྒྱུས་ནང་ལོགས་ཡིན་པ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་རེད། ད་དེ་ནས་ལྔ་པ་དེ་ག་རེ་ཡིན་ཟེར་བ་ནི། དེ་ལ་ཡ་ང་ཚང་ཚོ་ལྟ་སྟངས་ཅིག་ཡོད་རེད་བ། ལོ་རྒྱུས་ལ་ལྟ་སྟངས་ཅིག་དེ་དཔེ་དྲང་པོ་དྲང་བཞག་ངོས་ནས་ལྟ་ཡ་དེ་གལ་ཆེན་པོ་རེད། ལོ་རྒྱུས་ཟེར་འདི་ཚོར་བ་ཙམ་ཅིག་དང་ཨ་ནི་ཅིག་སོ་སོའི་རང་ཉིད་ཁེ་ཕན་ཙམ་ཅིག་གི་ཆེད་དུ་ལྟ་ཡ་རྩ་བ་ཉིད་ནས་ཡོད་མ་རེད། ལོ་རྒྱུས་ནང་ལ་དངོས་གནས་ག་རེ་བྱུང་འདུག་ཡ་ར། དངོས་གནས་དྲང་གནས་གནས་ཚུལ་ག་རེ་ག་རེ་ག་རེ་ཆགས་འདུག་ཡ། དེ་གས་ལ་བལྟས་ནས་ཨ་ནི་གཞི་ནས་ག་རེ་ཟེར་ན་ང་རང་ཚོས་ལོ་རྒྱུས་ལ་ཕར་ཀློག་པ་ཡིན་པ་ནི་ཁོ་བྲོ་རུ་ཅིག་ཡོད་རེད། དེ་མ་ཡིན་པ་བྱས་བྱས་སོ་སོ་རང་ཉིད་ཚོར་བ་བྱས་བྱས་ཨ་དེའི་སྐབས་ཀྱི་དཔེ་ཞེ་པོ་ཅིག་རེད་ཟེར་ཅིག་གི་སོ་སོ་རང་ཉིད་ཚོར་བ་མངོན་དུ་གྱུར་བའི་ཐོག་ནས་འདུག་ཟེར་ཡ་བལྟས་པ་ཡིན་ན་འདི་ལོ་རྒྱུས་ཡག་པོ་ཆགས་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ལྟ་བའི་སྐབས་ལ་ཡ་དཔྱད་པ་ཡག་པོ་བྱས་བྱས་ར་དངོས་གནས་དྲང་གནས་ཁོས་ག་རེ་བཤད་འདུག་ད་བློ་གཟུར་གནས་པའི་སྒོ་ནས་ལྟ་སྟངས་འདི་གལ་ཆེན་པོ་ཆགས་འདུག་འོ་ད་དེ་འདྲ་ཡིན་པ་སོང་ཙང་འདི་གས་དོན་ཚན་འདི་གས་གཞི་བཞག་ནས་ང་རང་ཚོས་ལོ་རྒྱུས་ཅིག་ཀློག་པ་ཡིན་ན་འདྲ་འདུག་དཔྱད་པ་བྱས་པ་ཡིན་ན་འདྲ་འདུག་རྩོམ་བྲིས་པ་ཡིན་ན་འདྲ་འདུག་འདི་ཡག་པོ་ཆགས་ཀྱི་རེད། འོ་འདི་ཅིག་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་གཞན་པ་ང་ག་རེ་ཞུ་དགོས་བསམ་སོང་ན་ང་རང་ཚོ་གི་དེ་ལྟ་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་དཔེ་བརྗོད་ར། རྩོམ་པ་པོ་འདིའི་ངོ་སྤྲོད་དང་ད་ག་ནང་བཞིན་གྱི་རྩོམ་པ་པོ་དང་ལོ་རྒྱུས་བར་གྱི་འབྲེལ་བ་བྱུང་སྟངས་ཞུ་ར། དེའི་ཐོག་ལ་ཆགས་བསྡད་ཀྱི་ཡོད། ལགས་འོང་ལགས་འོང་། ལགས་སོ་ལགས་སོ། ད་ད་ལྟ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ར་ད་དེ་དཔེ་དེབ་མང་པོ་ཞིག་དེ་ནས་ཕར་ངས་ངོ་སྤྲོད་ཞུས་པ་ཡིན། ད་ཡིན་པ་ཡིན་ན་ཅིག་གི་མི་ཚང་མ་ལོ་རྒྱལ་རབས་ལོ་རྒྱུས་སློབ་གཉེར་བྱས་ཟིན་ན་ད་ཧམ་པ་ཚ་དྲགས་ར། ད་དེ་འདྲ་ཡིན་པ་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་ངེས་པར་དུ་སློབ་སྦྱོང་བྱེད་དགོས་ཡ་གི་དེབ་ད་ར་ཅིག་གི་ལས་དང་པོ་བ་ཚོ་ལས་ར། ད་ཅིག་གི་ལོ་རྒྱུས་ཞིབ་འཇུག་བྱེད་མཁན་འདྲ་བོ་ད་ཆེ་པོ་ཤ་ད་ལོ་རྒྱུས་དེབ་མང་པོ་ཀློག་རེད། དེ་ཡིན་པ་སོང་ཙང་ཁོས་ཁོ་བརྗོད་དགོས་ཡ་ཡོད་མ་རེད་བ། ཡིན་ནའི་ལས་དང་པོ་བ་ཚོ་ལ་ཡ་སློབ་གཉེར་བྱེད་དུས་བོད་ཀྱི་ལོ་རྒྱུས་ཆ་ཚང་འདྲ་བོ་ཅིག་ད་ཅིག་གྲ་རྒྱས་པོ་ཅིག་མ་ཤེས་པ་ཡིན་ནའི་རོབ་ཙམ་ཅིག་གང་ལྟར་མདོར་བསྡུས་འདྲ་བོ་ཤེས་དགོས་ཡོད་པ་ཡིན་ན་ད་ལྟ་ངས་དེ་དེབ་དེ་ཅིག་ངོ་སྤྲོད་ཞུ་ཡ་ཡིན། བོད་ཀྱི་ལོ་རྒྱུས་གླེང་བའི་གཏམ་ཟེར་འོ་དེ་རེད། བྱས་ཙང་ད་ལྟ་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་ཟེར་འདི་རྩོམ་པ་པོ་འདི་ཆགས་བསྡད་ཡོད་རེད། རྒྱལ་མོ་འབྲུག་པ། བྱས་ཙང་ད་རྒྱལ་མོ་འབྲུག་པ་ཁོ་རང་ལྟ་བུར་ཆ་བཞག་ན་ད་ལྟ་ད་ཕྱི་ལོ་1957་ལོ་ལ་ཡ་ད་ལྟ་བོད་ཀྱི་ད་ཨ་མདོ་ཕྱོགས་ལ་རེད་བ། ཀན་སུའུ་གི་བསང་ཆུ་ཟེར་དེ་ལ་སྐུ་འཁྲུངས་ཤག་དེ་ནས་ཁོ་རང་དེ་ཡ་ས་གནས་སློབ་གྲྭ་ལ་ཕེབས་ནས་76་ལོ་ལ་ཡ་སློབ་གྲྭ་དེ་ནས་ཀན་སུའུ་མི་རིགས་སློབ་གྲྭ་ཟེར་དེ་ནས་མཐར་ཕྱིན་བྱས་ཨ་ནི་ད་ལྟ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནང་ལོགས་འདུག་སེ་ཡ་ཨ་ནི་ཕྱག་ལས་གནང་། དེའི་རྗེས་ལ་ཡ་ཨ་ནི་82་ལོ་ལ་ཡ་ད་ལྟ་མ་རྒྱ་ནག་ལ་སློབ་གྲྭར་ཕེབས་གནང་ཤག་ར། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་དེ་དུས་སུ་ཁོ་རང་སློབ་གྲྭར་ཕེབས། ད་མ་གིར་བཞུགས་དུས་ས་ནས་ཁོ་རང་ལ་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་ཧ་ལས་པ་ཡག་པོ་དེ་ཐུག་གནང་ཤག་ར། ད་ང་རང་ཚོ་དུས་རབས་20་ནང་ལ་བྱུང་བཞག་རྒྱུ་ཨ་ནི་གཅིག་གི་དུང་དཀར་བློ་བཟང་འཕྲིན་ལས་ཞུ་ཡ་ལ་སོགས་པ། ཨ་ནི་ཕྱག་དཔེ་ཚེ་བརྟན་ཕུན་ཚོགས་དང་མཁས་དབང་དམུ་དགེ་བསམ་གཏན་ལ་སོགས་པ་དང་། ཨ་ནི་དོན་གྲུབ་རྒྱལ་ལ་སོགས་པ། ཨ་ནི་མཁས་དབང་མཁྱེན་རབ་འོད་ཟེར་ལ་སོགས་པ་དེ་འདྲས་ཀྱི་དཔེ་མཁས་པ་མང་པོ་འདུག་སེ་ཡ་ཁོ་རང་གི་ཞབས་ལ་གཏུགས་ཤག་ར། དེ་འདྲས་ཡིན་པ་སོང་ཙང་ཁོང་ཚོའི་ཤུགས་རྐྱེན་ཏན་ཏན་ཁོ་རང་ལ་ཡ་ལོ་རྒྱུས་སློབ་གཉེར་དང་ལོ་རྒྱུས་ཐོག་ལ་ཡ་སྤྲོ་བ་དེ་ཕལ་ཆེར་དེ་འདྲས་ཅིག་ནས་རྙེད་པ་རེད་བསམ་བསམ་རེ་ཞིག་གིས་དྲན་འདུག་ག་རེ་ཟེར་ན་སྐབས་དེ་དུས་ཙ་ནས་མཁས་པ་མང་པོ་འདུག་སེ་ཡ་ཁོ་རང་ལ་ག་རེ་ཞུ་དགོས་རེད་འདུག་མཇལ་འདུག་བ། ཁོང་ཚོའི་དྲུང་ནས་སློབ་སྦྱོང་ཞུ་ཡག་གི་གོ་སྐབས་རག་དེ་ནས་རྗེས་ལ་ཡ་ད་84་ལོ་ནས་ད་ད་ལྟ་ང་རང་ཚོ་མ་གིར་ཡ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནང་ལོགས་ལ་ཨ་ནི་ཅིག་གི་ད་ང་རང་ཚོ་ད་བོད་ཀྱི་བཀའ་འགྱུར་བསྟན་འགྱུར་ནས་གཙོས་པའི་ད་ཅིག་གི་ལོ་རྒྱུས་ཀྱི་དཔེ་ཆ་མང་པོ་ཅིག་ལ་ཡ་ཨ་ནི་ཅིག་གི་རྩོམ་སྒྲིག་དང་དེ་འདྲས་ཀྱི་ཞུ་དག་བཏང་ཡ་ལ་སོགས་པ་དེ་འདྲས་ཀྱི་ཕྱག་ལས་གནང་ཤག་དེ་ཡིན་པ་སོང་ཙང་སྐབས་དེ་འདྲས་ཅིག་ནས་ཨ་ནི་ཁོ་རང་གི་ག་རེ་ཞུ་དགོས་རེད། ད་ལྟ་ད་ཅིག་གི་ལོ་རྒྱུས་ལ་ཡ་དམིགས་བསལ་གྱི་དོ་སྣང་དང་དེ་འདྲ་ཡོང་ཡ་དེ་ཕལ་ཆེར་སྐབས་དེ་འདྲ་ཅིག་ནས་བྱུང་ཤག་བསམ་གྱི་འདུག་དེ་གཅིག་རེད། གཉིས་པ་ནས་ཆ་བཞག་ན་ཁོ་རང་དེ་འདྲ་ཡོད་མ་རེད། ཡང་ད་གིན་གོང་དུ་ང་ཚོ་ཞུས་པ་ནང་བཞིན་བྱས་བྱས་ག་རེ་ཟེར་ན་ཁོ་རང་ཅིག་གི་ཆབ་སྲིད་དང་དེ་འདྲ་གི་ག་རེ་ཞུ་དགོས་རེད། ད་རྒྱབ་ལྗོངས་ཅི་ཡོད་མ་རེད། ད་ཁོ་རང་དཔེ་ཤེས་ཡོན་པ་རང་བྱས་བྱས་ར། ཤེས་ཡོན་པ་རང་གི་རྣམ་པའི་ཐོག་ནས་བྲིས་བཞག་རྒྱུ་ཡིན་པ་སོང་ཙང་ད་འདིའི་ནང་ལོགས་ལ་དཔེ་དམིགས་བསལ་གྱི་ཡང་ད་ག་རེ་ཞུ་དགོས་རེད། ད་དེབ་འདི་དཔེ་ཧང་སང་ཡ་གི་ད་ལྟ་ག་རེ་ཞུ་དགོས་རེད། ཡག་པོ་ཆགས་བསྡད་ཡོད་རེད། མདོར་བསྡུས་པོ། ད་འདི་མ་གཞི་འདིའི་རྗེས་ལ་མ་ཡོང་གི་རེད། ད་ང་ཚོ་དེབ་འདིའི་དམིགས་བསལ་གྱི་ག་རེ་ཞུ་དགོས་རེད། ཁྱད་ག་རེ་ཡོད་འདིའི་ཐོག་ལ་མ་ཞུ་དགོས་ཆ་ཞུས་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་འོ་འདི་འདྲ་ཅིག་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡིན། ད་གཞན་པ་ཅིག་ང་ག་རེ་ཞུ་དགོས་བསམ་སོང་ལབ་ན། ང་རང་ཚོ་གི་ད་ད་ལྟའི་གི་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་གྱི་དཔེ་ཆ་ཞིག་ཡོད་ར། དེའི་ལོ་རྒྱུས་ཀྱི་དེབ་དེ་དང་ལོ་རྒྱུས་དེབ་གཞན་པ་མ་འདྲ་བའི་ ཁོ་རང་གཉིས་བར་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཁྱད་པར་ཡོད་ན། འདི་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ན་དཔེ་དེབ་འདི་ལ། ལགས་འོང་ལགས་འོང་། གཞན་པ་དང་མ་འདྲ་བའི། ལགས་སོ། ད་དེབ་འདི་ལ་ཡང་དམིགས་བསལ་གྱི་ཁྱད་ཆོས་འདི་ག་རེ་ཡོད་ཟེར་ན། ད་དེབ་ཅིག་གི་ག་རེ་ཞུ་དགོས་རེད། ལྗིད་ཁོག་ཟེར་ནའི་འདྲ་འདུག་དེབ་ཅིག་གི་ད་དེ་ཡིན་བརྗོད་བྱ་དང་རྗོད་བྱེད་གཉིས་སྒོ་ནས་བཤད་ན་འགྲིག་གི་ཡོད་རེད་བ། ད་འདིའི་ནང་ལོགས་ལ་བརྗོད་བྱ་འདི་ལྟ་བུ་ལ་བཤད་ན་ད་བརྗོད་བྱ་ཆ་ཚང་བ་ཅིག་འདིའི་ནང་ལ་ཚུད་ཡོད་རེད་བ། ཁོ་རང་གི་ད་ལོ་རྒྱུས་བླངས་པའི་གཏམ་འདིའི་ནང་ལོགས་ལ་ཡང་ཁྱོན་བསྡོམས་ནས་ས་བཅད་མ་སོང་ནས་ལེའུ་བདུན་ཅིག་ཡོད་རེད། ད་ས་བཅད་བདུན་ཟེར་ནས་ད་ལེའུ་བདུན་འདྲ་བོ་ཅིག་དང་པོ་འདི་ད་ལྟ་བོད་ཀྱི་ལོ་རྒྱུས་བླངས་པའི་སྔོན་འགྲོ་བཤད་ཡོད་རེད་ད། ད་ཅིག་གི་ལོ་རྒྱུས་ལ་བྱེད་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ཡིན་མིན་དང་དེ་འདྲའི་གི་ཁོང་ཡག་པོ་གསུངས་ཡོད་རེད། དེ་གཅིག་རེད། དེ་ནས་དེའི་ནང་ལས་གནའ་རབས་ཀྱི་ལོ་རྒྱུས་བཤད་ཡོད་རེད་ད། གནའ་རབས་ཀྱི་ལོ་རྒྱུས་ད་བོད་གདོད་མའི་ལོ་རྒྱུས་དང་ད་ག་ནང་བཞིན་མ་གི་ཡ་སྲོང་བཙན་སྒམ་པོ་མ་ཟིན་པའི་བར་གྱི་ལོ་རྒྱུས་དེ་གྱད་ཅིག་ཁོ་རང་གི་ལེའུ་གཉིས་པ་དེ་གསུངས་ཡོད་རེད། དེ་ནས་སྲོང་བཙན་སྒམ་པོ་ནས་མ་གི་ཡ་ཨ་ནི་བོད་ཆེན་པོའི་ལོ་རྒྱུས་དེ་ལ་ཡ་སྲོང་བཙན་སྒམ་པོ་ནས་ད་མ་གི་ཡ་ང་ཚོ་བོད་སིལ་བུ་ལ་མ་ཐོར་བའི་བར་དེ་གྱད་ལོ་རྒྱུས་དེ་གྱད་ལ་ཡ་བོད་ཆེན་པོའི་ལོ་རྒྱུས་དེ་ས་བཅད་གསུམ་པ་དེ་ན་གསུངས་ཡོད་རེད། དེ་ནས་ས་བཅད་བཞི་པ་དེ་ད་ང་ཚོ་གླང་དར་མ་བཀྲོངས་ཚར་བའི་རྗེས་ལ་ཡ་ཨ་ནི་བོད་སིལ་བུར་ཐོར་བ། ད་དེ་འདྲ་ཡིན་པ་སོང་ཙང་བོད་སིལ་བུའི་ལོ་རྒྱུས་དེ་ཁོ་རང་གི་དེའི་ནང་ལ་ཡ་ས་བཅད་བཞི་པ་དེ་ན་གསུངས་ཡོད་རེད། དེ་ནས་ས་སྐྱ་བྱས། དེ་ནས་ཕག་གྲུ་བྱས། དེ་ནས་དགའ་ལྡན་ཕོ་བྲང་བྱས། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་དེའི་ནང་ལ་དུས་རིམ་བོད་ཀྱི་སྲིད་འཛིན་གྱི་དུས་སྐབས་བདུན་ལ་ཡ་དབྱེ་བ་ཕྱེ་བྱས་དེ་གྱད་ཅིག་ཁོ་རང་གི་ཧང་སང་ཡ་ཡག་པོ་ཅིག་གསུངས་གནང་ཡོད་རེད། ད་མདོར་བསྡུས་པོ་ཅིག་བཤད་ད། དེ་ནས་གཉིས་པ་འདི་ལ་ཡིན་པ་ཡིན་ན་འདིའི་ནང་ལོགས་ལ་ཞར་བྱུང་འདི་འདྲ་མང་པོ་ཞིག་གསུངས་ཡོད་རེད། ད་སྤྱིར་བཏང་གི་ད་ལྟ་ས་བཅད་བདུན་ལ་དབྱེ་བ་ཕྱེ་བ་གང་ཞིག་ལ་ཡ། ཞར་བྱུང་ཨ་ནི་ཅིག་གི་ང་རང་ཚོ་བོད་བཙན་པོའི་ད་ཅིག་གི་ག་རེ་ཞུ་དགོས་རེད། རྒྱལ་རྒྱུད་ཉི་མ་མདོ་སྨད་ལས་མར་ག་འདྲས་གྱེས་ཡོད་མེད་དང་། ད་ག་ནང་བཞིན་འཇང་ལ་སོགས་པ་དང་། ཨ་ནི་ཅིག་གི་འ་ཞ་ལ་སོགས་པ་དང་། ད་ག་ནང་བཞིན་མི་ཉག་རྒྱལ་པོ་ལ་སོགས་པ་དང་། གླིང་གེ་སར་རྒྱལ་པོའི་སྐོར་ལ་སོགས་པ་དེ་འདྲའི་གི་རྦད་དེ་ས་བཅད་མང་པོ་ཞིག་ང་ཚོ་ལྷག་པར་དུ་སོག་པོའི་སྐོར་ལ་སོགས་པ་དེ་ཚོ་མང་པོ་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་དེ་དཔེ་དེབ་གཞན་དག་ནང་ལ་མཇལ་ཡ་མེད་པའི་ཅིག་གི་གསར་པ་དེ་འདྲའི་མང་པོ་ཞེ་པོ་ཅིག་ཁོ་རང་གི་འདི་ནང་ལ་ཡ་ཁ་སྐོང་གནང་ཡོད་རེད། འདི་གཅིག་རེད། ད་འདི་བརྗོད་བྱའི་ཐོག་ནས་ཞུ་གི་ཡོད་རེད། ད་འདི་ནས་རྗོད་བྱེད་སྒོ་ནས་ཆ་བཞག་པ་ཡིན་པ་ཡིན་ན། ད་ལྟ་ཁོ་རང་གི་ད་འདི་ནང་ལོགས་ལ་ངས་དོན་ཚན་ཁག་ལྔ་ཙམ་མར་ཞུས་ན་འགྲིག་གི་འདུག་བསམ་གྱི་འདུག་ར། དང་པོ་འདི་ལ་ཚིག་ཉུང་དོན་འདུས། འདིའི་ནང་ལ་ལོ་རྒྱུས་དེབ་འདི་གྲ་རྒྱས་པོ་ཅིག་ཡོད་མ་རེད། དེབ་ཁྲབ་ཁྲབ་ཅིག་ལས་ད་དེབ་འདི་གཅིག་པུ་ལ་ཡོད་མ་རེད། ད་དེ་དེབ་འདི་ནང་ལ་བོད་ཀྱི་ལོ་རྒྱུས་ཆ་ཚང་ཞིག་བསྟན་ཡོད་རེད། ད་དེ་ཡིན་པ་སོང་ཙང་ཚིག་ཉུང་ཉུང་དོན་འདུས་པོ་ཆ་ཚང་ཅིག་ཧ་ལས་པ་ཡག་པོ་ཞིག་གསུངས་ཡོད་རེད། འོ་འདི་གཅིག་ཡིན། གཉིས་པ་འདི་ག་རེ་ཟེར་ན་རྒྱས་བསྡུས་འཚམ་ཞིང་ཨ་ནི་གོ་རིམ་ལྡན་པ། ད་འདི་དཔེ་གྲ་རྒྱས་པོ་ཞེ་པོ་འདི་འདྲ་ཡོད་མ་རེད། ཡང་དཔེ་བསྡུས་པོ་བསྡུས་པོ་བྱས་ཏེ་ཤོག་ལྷེ་50 60ནང་ལ་བོད་ཀྱི་ལོ་རྒྱུས་ཆ་ཚང་བསྟན་པ་འདི་འདྲ་ཡང་ཡོད་མ་རེད། འོ་འདི་ཡིན་ནི་རྒྱས་བསྡུས་འཚམ་པོ་ཞེ་པོ་ཅིག་ཨ་ནི་འདི་གོ་རིམ་ལྡན་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་བོད་སིལ་བུ་ཆགས་པ་ནས་བྱས་བྱས་ཉེ་རབས་ད་ཕྱི་ལོ་1959ཙམ་བར་གྱི་ལོ་རྒྱུས་དེ་དཔེ་གོ་རིམ་དང་ལྡན་པའི་སྒོ་ནས་ཡག་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་གཅིག་རེད། ཡིན་ནའི་གསུམ་པ་འདི་ག་རེ་ཟེར་ན། ང་རང་ཚོ་བོད་ཀྱི་ད་ཆོས་འབྱུང་ལོ་རྒྱུས་མང་པོ་ཅིག་འདི་འདྲ་རེད་འདུག་ག་ག་རེ་ཟེར་ན་མཁས་པ་སྔས་མ་ཚོས་ག་རེ་གསུངས་བཞག་པ་འདི་མར་བསྐྱར་ཟློས་རང་བྱས་བྱས་ར། བསྐྱར་ཟློས་དང་ལན་ཟློས་རང་བྱས་བྱས་མར་བྲིས་ཡོད་རེད། ད་ཡིན་པ་ནི་ཁོ་རང་གི་ད་ནི་འདི་ནང་ལོགས་ལ་ཡ་ཅིག་ག་རེ་ཞུ་དགོས་རེད། བསྐྱར་ཟློས་དང་དེ་འདྲའི་ལད་མོ་ཅིག་མ་བྱས་བྱས་བྱས་ད་ཅིག་གི་བོད་ཀྱི་ལོ་རྒྱུས་ཀྱི་ཁུངས་བཙུན་པའི་ཡིག་ཆ་ཏུན་ཧོང་ཡིག་རྙིང་ལ་སོགས་པ་དང་། ད་ག་ནང་བཞིན་པའི་ཅིག་གི་ཨ་ནི་རྡོ་རིང་ཡི་གེ་ལ་སོགས་པ་དེ་ཚོ་ལ་གཞི་ལ་བཞག་བྱས་ག་རེ་ཟེར་ན་ཁོ་རང་གི་ཅིག་གི་སྔས་མ་ལོ་རྒྱུས་ནང་ལ་ཁ་མ་གསལ་བ་དེ་གའི་ཁ་གསབ་ཞུ་ཡ་དང་། ད་ག་ནང་བཞིན་སྟོང་ཆ་ཡོད་པ་དེ་གའི་ལ་ཡ་ཅིག་ག་རེ་ཞུ་དགོས་རེད། ཡང་ཅིག་གི་ཁ་སྐོང་ཡ་ལ་སོགས་པ་དང་། ཨ་ནི་ཅིག་སྔས་མ་ཉུང་ཉུང་མདོར་བསྡུས་བྲིས་ཡོད་ཀྱོག་དེ་གའི་ལ་ཡང་ཞིབ་རྒྱས་བྱེད་ཡ་ལ་སོགས་པ། ཞིབ་ཕྲ་བྲིས་ཡ་ལ་སོགས་དེ་འདྲའི་གི་ཁྱད་ཆོས་ཅིག་ཡོད་རེད། དེ་གཅིག་དེ་རེད། གཉིས་པ་ནས་ཆ་བཞག་ན་སྔས་མ་ང་རང་ཚོ་ཅིག་ད་ལོ་རྒྱུས་ལབ་དུས་ད་ནི་ཧ་ལམ་ཅིག་རྒྱལ་པོ་དང་ཅིག་བཙུན་མོ་ལ་སོགས་པ་དེ་འདྲའི་གི་རྒྱལ་པོའི་ལོ་རྒྱུས་བྲིས་མཁན་འདྲ་བོ་ཅིག་ཡོད་རེད། ད་གང་ལྟར་རྒྱལ་པོ་དང་བླ་མ་གི་དེ་འདྲའི་ལོ་རྒྱུས་བྲིས་མཁན་ཅིག་དེ་ཙམ་ཅིག་གི་ལོ་རྒྱུས་ཆགས་ཀྱི་ཡོད་མ་རེད། ད་དེང་སང་ང་ཚོ་ལོ་རྒྱུས་ཟེར་དུས་སོ་ཤལ་སའེན་སི་ལབ་ཡོད་ར། དེའི་ནང་ལ་ར་སྤྱི་ཚོགས་ཚན་རིག་ལབ་དུས་ནི་སྤྱི་ཚོགས་ཚན་རིག་ནང་ལ་ག་རེ་ཟེར་ན་མི་སྣ་ཕལ་པ་དེ་ཚོ་ཡི་འཚོ་བ་ག་འདྲ་སྐྱེལ་གྱི་འདུག་ཡ་ར། སྤྱི་ཚོགས་ཀྱི་འཚོ་བ་ག་འདྲ་ཡིན་མིན་དེ་འདྲའི་རེད་བ། དེ་འདྲའི་ཡིན་པ་སོང་འདིའི་ནང་ལོགས་ལ་གཙོ་བོ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཁོ་རང་གི་ཅིག་གི་ཆོས་ལུགས་རྐྱང་རྐྱང་གི་དེ་འདྲའི་ཆོས་ལུགས་དང་དེ་འདྲའི་གི་རྒྱལ་པོའི་མི་ཆོས་ལུགས་དང་ད་དེ་འདྲའི་ཆོས་ལུགས་མི་སྣ་རེད། རྒྱལ་པོ་ལ་སོགས་པ་དེ་འདྲའི་གི་དེ་འདྲའི་སྔས་མ་གི་ཆོས་འབྱུང་ལོ་རྒྱུས་ནང་ལ་བྲིས་པ་ཞིག་དེ་འདྲའི་མ་ཡིན་པ་ཅིག་ས་གནས་ཀྱི་ལོ་རྒྱུས་དཔེ་ཡག་པོ་བྲིས་ཡོད་ར། ས་གནས་ཀྱི་ལོ་རྒྱུས་སྐབས་དེ་དུས་ནས་ཅིག་གི་གཞི་རིམ་མང་ཚོགས་ཀྱི་འཚོ་བ་སྐྱེལ་སྟངས་ག་འདྲ་ག་འདྲ་ཡོད་མེད་དང་དེ་ཚོ་ལ་སོགས་པ་ལ་དཔྱད་པ་དཔེ་ཡག་པོ་གནང་ཡོད་རེད། འོ་འདི་གཅིག་རེད། ད་དེ་ནས་རྩོམ་གྱི་གཤིས་ཀ་ལ་ཆ་བཞག་པ་ཡིན་པ་ནི་ཅིག་ང་རང་ཚོ་ལོ་རྒྱུས་དེབ་ཁ་ཤས་ཡང་དཔེ་དེ་སྔས་མ་གི་མཁས་པ་ཚོས་དཔེ་བྲིས་ནས་དཔེ་ཧང་སང་ཡ་གི་མངོན་བརྗོད་དང་བརྡ་རྙིང་དང་ཧང་སང་ཡ་བྲིས་ཡོད་རེད་བ། དཔེ་ཆ་བཞག་ན་རྒྱལ་དབང་ལྔ་པ་ཆེན་པོ་གིས་བརྩམས་བཞག་པའི་ལོ་རྒྱུས་དེ་ལོ་རྒྱུས་ཀློག་པའི་ཚོར་བ་འདྲ་པོ་ཅིག་ཡོད་མ་རེད། སྙན་ངག་དེབ་ཅིག་ཀློག་པའི་ཚོར་བ་འདྲ་པོ་ཅིག་སླེབས་ཀྱི་རེད། བྱས་ཙང་འདིའི་ནང་ལ་མངོན་བརྗོད་བརྡ་རྙིང་ཞེ་པོ་བྲིས་ཡོད་རེད། ད་ཡིན་པ་ནི་ད་ལྟ་ཁོ་རང་གིས་བརྩམས་བཞག་པའི་ད་ལྟ་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་འདིའི་ནང་ལོགས་ལ་དཔེ་དེ་ཁོ་ར་དཔེ་ཚིག་འདི་འདྲ་ཁྱོན་ནས་ཡོད་མ་རེད། བརྡ་རྙིང་དང་ཅིག་མངོན་བརྗོད་ལ་སོགས་དེ་ཁྱོན་ནས་མེད་པ་ཅིག་ཚིག་གོ་བདེ་པོ་ཞེ་པོ་ཅིག་སྒོ་ནས་འདུག་ཟེར་ཡ་ཞུས་ཡོད་པ་ག་རེ་ཡ་བྲིས་ཡོད་པ་སོང་ཙང་ཅིག་མི་ཚང་མ་ལ་ཧ་གོ་ཡ་འདྲ་ཡོད་རེད། ད་ཅིག་གི་གཞི་རིམ་མང་ཚོགས་ཀྱི་སློབ་ཕྲུག་ཅིག་ཀློག་ནས་ཕལ་ཆེར་མགོ་ཚོས་ཡ་རུ་འཇོག་རེད། དེ་འདི་འདྲ་ཡིན་པ་སོང་ཙང་ཁོ་རང་གི་ལོ་རྒྱུས་དེབ་དེ་དཔེ་གོ་བདེ་པོ་ཁ་གསལ་པོ་མདོར་བསྡུས་པོ་འདི་འདྲ་ཡིན་པ་སོང་ཙང་ད་བོད་ཀྱི་ལོ་རྒྱུས་སློབ་གཉེར་བྱེད་མཁན་སྤྱི་དང་ལྷག་པར་དུ་ཡང་ལས་དང་པོ་བ་ཚོ་ལ་ཡ་ར་བོད་པའི་ལོ་རྒྱུས་ག་འདྲ་ཅིག་ཡིན་མིན་བོད་པའི་ལོ་རྒྱུས་ལ་ཅིག་བལྟ་དགོས་ན་ཕལ་ཆེར་དེབ་དེ་བལྟས་ན་མ་འགྲིག་པ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་ར། དེ་ཡིན་པ་སོང་ཙང་ང་ཚོ་བོད་ནང་ལོགས་ལ་ཡིན་པ་ནས་སློབ་གྲྭ་ཆེན་མོའི་ད་ག་རེ་ཞུ་རེད། སློབ་ཚན་ནང་ལོགས་ལ་ཡ་འོ་དེ་དེབ་དེ་བཞག་ན་བཞག་ ད་ང་ཚོ་ད་ཝཱ་ར་ཎ་སི་ལ་ལྟ་བུ་ལ་ཆ་བཞག་ནས་དེབ་ག་རེ་ཞུ་དགོས་རེད། དེ་ལྟ་ཀློག་སློབ་ཚན་དང་མང་པོ་ཅིག་ལ་ཡ་དཔེ་དེབ་འདི་བཞག་རེད། བྱས་ཙང་བོད་ཀྱི་ལོ་རྒྱུས་སློབ་གཉེར་བྱེད་མཁན་སྤྱི་ཡོངས་རེད། ལྷག་པར་དུ་ཡང་ཅིག་གི་ལོ་ག་རེ་ཞུ་དགོས་རེད། ད་ང་རང་ཚོ་ལས་དང་པོ་བ་ཚོ་ལ་ཡིན་པ་ནི་ད་དེབ་འདི་དངོས་གནས་དྲང་གནས་མ་ཀློག་ཀ་མེད་ཀྱི་དེབ་ཅིག་རེད། འོ་འདི་འདྲའི་འདྲ་བོ་ཞིག་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་དྲི་བ་མཐའ་མ་དེ་ག་རེ་ཆགས་བསྡད་དགོས་ཞུ་བ་ན། རྒན་ལགས་འདི་དམིགས་བསལ་གྱི་ལོ་རྒྱུས་ལ་སྤྲོ་བ་སླེབས་སྟངས་ཤོད་ར། དོ་སྣང་སླེབས་སྟངས་ཤོད་ར། ང་ལོ་རྒྱུས་ལ་ད་ལོ་རྒྱུས་སྦྱང་བསམ་ཡས་ཅིག་ཡོད་ར། ཡོད་མེད་སྐད་སྟངས་ཤོད་ར། ལོ་རྒྱུས་ལ་ཡིད་དབང་འཕྲོག་སྟངས་ཤོད་ར། འདི་ཐོག་ལ་དཔེ་ཆ་ཀློག་ར། འདི་གི་བརྒྱུད་འདི་གསུང་རོགས་གནང་ཞུ་ཡིན། ལགས་སོ། ད་འདི་གཅིག་ནས་འདི་རེད། ང་རང་ད་སྔས་མ་ནས་ད་ང་རང་ལྟ་བུ་བཞག་ནས་བོད་ནས་ཡོང་མཁན་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ད་མཚམས་མཚམས་ལ་ང་རང་ཚོ་ལ་ཕྱི་རྒྱལ་དེ་འདྲ་གི་དྲི་བ་དྲིས་ཀྱི་འདུག་བ། ཨོ་ད་ཁྱོད་རང་བོད་པ་རེད་ལབ་ཀྱི་ཡོད་ར། ཨ་ནི་བོད་པའི་ལོ་རྒྱུས་བཤད་ད་ཟེར་ལ་སོགས་པ། ཨ་ནི་ང་རང་ཚོ་ཅིག་ད་ཞེ་པོ་ཅིག་སྐད་རྒྱག་གི་ཡོད་ར། ཡིན་པ་ཡིན་ད་སྔས་མ་བོད་རང་བཙན་རེད་ད་ཞེ་པོ་ཅིག་ལབ་ཀྱི་ཡོད་ར། ཨ་ནི་ཡིན་པ་ཡིན་སྟངས་ཡིན་ལུགས་ཤིག་བཤད་ད་ལབ་ན་བཤད་ཡས་མིན་ན་ངོ་ཚ་པོ་རུ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་སྔས་མ་ནས་འོ་ད་ཅིག་བོད་པའི་ལོ་རྒྱུས་ཟེར་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་གྱི་ཚོར་བ་འདི་སྔས་མ་ནས་འདི་ཅིག་སླེབས་ཀྱི་ཡོད། འོ་འདི་ཡིན་པ་སོང་ཙང་སྔས་མ་ནས་ཅིག་ལོ་རྒྱུས་དེ་ཚོ་ལ་ཡ་ཅིག་ལྟ་ཀློག་བྱེད་ཡག་གི་སྤྲོ་བ་འདི་སྔས་མ་ནས་ཅིག་ཡོད་བསྡད་པ་ཅིག་རེད། གཅིག་དེ་རེད། གཉིས་པ་ནས་ཆ་བཞག་ན་ང་རང་ད་ང་ཝཱ་ར་ཎ་སི་སླེབས་ནས་ཨ་ནི་ང་རང་ཚོ་ད་སོ་སོའི་བསོད་ནམས་ཀྱི་དབང་ཡིན་ནའི་འདྲ། ད་རྒན་ལགས་ཡག་པོ་ཞེ་པོ་ཅིག་རག་པ་རེད། ད་ང་ཚོ་རྒན་བྱམས་པ་བསམ་གཏན་ལགས་ད་ཝཱ་ར་ཎ་སི་ལ་ད་ང་ཚོ་བོད་ཕྱི་ནང་གཉིས་ཀ་ལས་ད་དཔེ་ལོ་རྒྱུས་ཐོག་ལ་དངོས་གནས་དྲང་གནས་ཀྱི་ད་མཁས་པ་ཆེན་པོ་རེད། ཁོ་རང་གི་ཞབས་ལ་ད་ང་ལོ་མང་པོ་གཏུགས་པ་རེད། དེ་འདྲ་ཡིན་པ་སོང་རྒན་ལགས་ཁོ་རང་གིས་སློབ་ཁྲིད་གནང་བའི་སྐབས་ལ་ཨ་ནི་གཅིག་གི་ཐུན་མོང་གཅིག་སྔས་མ་ང་ཚོ་གི་ལོ་རྒྱུས་ནང་ལ་ཡ་ད་ག་རེ་ཡོད་པ་འདི་ནང་བཞིན་བྱས་བྱས་ག་རེ་ཞུ་ན་མ་གསུངས་པ་བྱས་བྱས་ར། ཨ་ནི་གཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་ལྡན་པའི་སྒོ་ནས་ར། གནས་ཚུལ་འདི་ག་འདྲ་ཞིག་བྱུང་འདུག་ཡ། རྒྱུ་དང་རྐྱེན་ག་རེ་རེད་པས། ལོ་རྒྱུས་ཀྱི་རྒྱབ་ལྗོངས་ཆ་ཚང་བློ་གཅིག་བསྟན་པའི་སྒོ་ནས་འདུག་སློབ་ཁྲིད་གནང་བའི་སྐབས་ལ་ཨ་ནི་སོ་སོ་རང་ཉིད་ནས་ཡིད་དབང་ཞེ་པོ་ཅིག་འཕྲོག་གི་འདུག་བ། དངོས་གནས་དྲང་གནས་ལོ་རྒྱུས་ཟེར་འདི་འདྲས་ཞིག་ལྟ་ཀློག་བྱེད་དགོས་འདུག་བ་བསམ་བསམ་ཅིག་སོ་སོ་འདུག་མིག་ཕྱེ་ཡོང་གི་འདུག་བ། སྔས་མ་ཡིན་པ་ནི་གཅིག་གི་དེབ་ཀློག་ལ་ག་རེ་ཡོད་པ་ད་ག་རང་མར་སྐྱོར་བསྡད་ཀྱི་ཡོད་རེད། ཨ་ནི་གཅིག་སྔས་མ་གི་ད་དེ་འདྲ་དེ་འདྲ་དེ་འདྲ་བྱུང་བ་རེད། བྱུང་བ་ཙམ་གྱིས་མར་སྒྲུང་གི་རྣམ་པའི་ཐོག་ནས་བཤད་པ་མ་གཏོགས་དེ་ལ་ཡ་དབྱེ་ཞིབ་ག་རེ་ཞུ་རེད། དབྱེ་ཞིབ་བྱེད་ཡ་དང་དཔྱད་པ་བྱེད་ཡ་དང་དེ་འདྲའི་ཁྱོན་ནས་མི་འདུག་བ། དཀའ་ལས་ཁག་པོ་རེད་འདུག་ང་ཚོ་རེད་འདུག་ད་རྒན་ལགས་ཀྱིས་སློབ་ཁྲིད་གནང་བའི་སྐབས་ལ་ཡ་དཔེ་སྤྱི་ཡོངས་ཀྱི་གནས་ཚུལ་གསུངས་བཞག་ར། སྤྱི་ཡོངས་ཀྱི་གནས་ཚུལ་གསུངས། ཨ་ནི་གནས་ཚུལ་དེ་བྱུང་དགོས་ཡ་གི་རྒྱུ་རྐྱེན་ག་རེ་བས། ཕྱིའི་རྐྱེན་ག་རེ་བས། ནང་གི་རྐྱེན་ག་རེ་བས། དེ་འདྲའི་ཅིག་གསུངས་གནང་དུས་ཙང་ཨ་ནི་སོ་སོ་རང་ཉིད་ལས་ཨོ་དངོས་གནས་དྲང་གནས་ལོ་རྒྱུས་ཟེར་ལྟ་སྟངས་འདི་འདྲས་འདུག་ག་བསམ་བསམ་གྱི་མིག་ཕྱེ་ཡོང་གི་འདུག་ག་དེ་འདྲའི་ཐོག་ནས་ཨ་ནི་ག་རེ་ཟེར་ན་ལོ་རྒྱུས་ལ་ཡ་སྤྲོ་བ་སླེབས་ཡ་དེ་དེ་འདྲས་ཅིག་རེད་ཤག་འོ་དེ་འདྲ་ཡིན་པ་སོང་ཙང་ཅིག་གི་ཕྱི་ལོགས་དེ་རྐྱེན་ཕྱི་རྐྱེན་དང་ནང་རྐྱེན་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ད་སོ་སོ་རང་ཉིད་ཅིག་ག་རེ་ཞུ་རེད། ལོ་རྒྱུས་ལ་ཡ་སློབ་གཉེར་བྱེད་ཡག་གི་སྤྲོ་བ་འདྲ་བོ་དེ་འོ་དེ་འདྲ་ཅིག་སྒང་ནས་སྐྱེས་སོང་ཞུ་ཡ་ཡིན་ར། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡིན། ད་ང་རང་ཚོའི་དེ་རིང་གི་བསམ་ཚུལ་བརྗེ་ལེན་བྱེད་མཁན་ད་འདི་ང་རང་ཚོའི་གི་ཝཱ་ར་ཎ་སི་གི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་ཀྱི་སློབ་དཔོན་ཆགས་བསྡད་ཡོད་རེད། འཇམ་དབྱངས་དོན་གྲུབ་ལགས་ཆགས། ད་ཁོ་རང་གི་མཉམ་དུ་ང་རང་ཚོའི་གི་བཀའ་མོལ་དམིགས་བསལ་གྱི་ལྷུག་པོ་ཞེ་དྲག་བྱུང་སོང་། ད་ང་རང་ལྟ་བུ་ཆ་མཚོན་ན་ཆབ་སྲིད་ཚན་རིག་གི་སློབ་ཕྲུག་ཆགས་བསྡད་ཡོད་རེད། ད་དེའི་དུས་ནས་ད་ལོ་རྒྱུས་སློབ་སྦྱོང་བྱེད་པ་དེ་དམིགས་བསལ་གྱི་གལ་ཆེན་པོ་ཡིན་པ། ད་ང་རང་ཚོ་ང་གཅིག་པོ་མ་རེད། ད་ང་རང་ཚོ་བོད་མི་སྤྱི་བོ་རྣམས་དེ་ལྷག་པར་དུ་བོད་པའི་གཞོན་སྐྱེས་དེ་ཚོའི་ངོས་ནས་ལོ་རྒྱུས་ལ་སློབ་སྦྱོང་བྱེད་ཡ་ཆོག་ར། ལོ་རྒྱུས་སློབ་སྦྱོང་བྱེད་པའི་སྐབས་ལ་ལོ་རྒྱུས་ཀྱི་རྩོམ་པ་པོ་གི་བྲིས་སྟངས་ཀྱི་རྒྱབ་ལྗོངས་ཀྱི་དམིགས་ཡུལ་ག་རེ་ག་རེ་བྱས་ནས་བྲིས་དགོས། རྩོམ་པ་པོའི་རྒྱབ་ལྗོངས་བརྗོད་རོགས། འདི་མགོ་ཚོས་དགོས་པ་གལ་ཆེན་པོ་ཡིན་པ། སྐབས་དེ་ལ་སོ་སོ་གི་དྲང་པོ་དྲང་བཞག་ཉེན་ཁ་ཆོག་ཤེས་མེད་པ། ག་རེ་ཡིན་པའི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བྲིས་དགོས་དེ་དཔེ་གལ་ཆེན་པོ་དང་། ད་ག་ནང་བཞིན་གྱི་རྒན་ལགས་ཀྱིས་དེ་དག་ང་རང་ཚོ་ལ་བོད་བཙན་པོའི་རྒྱལ་རབས་དང་ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་དཔེ་ཆ་མང་པོ་ཞིག་ང་རང་ཚོ་ལ་དེ་ངོ་སྤྲོད་གནང་བ་དང་། ལྷག་པར་དུ་དེ་དག་ང་རང་ཚོའི་དཔེ་དེབ་དང་ང་རང་ཚོའི་ད་ལོ་རྒྱུས་ལ་སློབ་གཉེར་བྱེད་མཁན་ཐེམ་སྐས་དང་པོ་འཛེག་མཁན་འདྲ་བོ་ཞིག་ན། ད་སྤྱིར་བཏང་ང་རང་ཚོ་ལོ་རྒྱུས་སློབ་སྦྱོང་བྱེད་པ་ཡིན་ན། ང་རང་ཚོའི་གི་དེ་ལྟར་རྒྱལ་མོ་འབྲུག་པ་ལགས་ཀྱིས་བརྩམས་གནང་བའི་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་ལ་བྱས་ཏེ་ང་རང་ཚོས་སློབ་སྦྱོང་བྱེད་དགོས་དང་གང་ཐུབ་ཐུབ་ཀྱིས་འབད་བརྩོན་བྱེད་དགོས་དེ་ད་ང་རང་གི་དམིགས་བསལ་གྱི་གལ་ཆེན་པོ་འདྲ་བོ་ཞིག་མཐོང་དེ་ཚོ་ཞུ་ཡིན་ར། བྱས་ཙང་ད་ང་རང་གི་ལྟ་བུ་བྱས་ན་དམིགས་བསལ་གྱི་ད་རྒན་ལགས་ཕེབས་པ་ལ་དམིགས་བསལ་གྱི་ང་རང་ལ་སློབ་སྦྱོང་དང་སྦྱང་བཤད་མང་པོ་བྱུང་སོང་། བྱས་ཙང་ང་རང་གི་སྙིང་ཐག་པ་ནས་ང་དང་ང་འདྲ་བའི་གཞོན་སྐྱེས་མང་པོ་ལ་ཕན་པའི་རེ་བ་བྱེད་ཀྱི་ཡོད། བྱས་ཙང་རྒན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།